བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་2པའི་ཚེས་8སྔ་མ་དང་ཕྱི་ལོ་2013ལོའི་ཟླ་བ་3པའི་ཚེས་19གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཉི་མ་གཉིས་པར། དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2013-14ལོའི་སྔོན་རྩིས་འཆར་འབུལ་གྲོས་ཚོགས་སུ་སྙན་སྒྲོན་ཞུས་ཡོད་པ་རེད། ད་རེས་ཀྱི་སྔོན་རྩིས་འདི་བཀའ་ཤག་སྐབས་14པའི་སྔོན་རྩིས་གཉིས་པ་དེ་རེད། འདི་ལོ་འགྲོ་གྲོན་ཚོད་དཔག་ལོ་སྔོན་མ་ལས་བརྒྱ་ཆ་23མང་བ་བྱེད་ཀྱི་འདུག། རྩིས་ལོ་2012-13-14ལོའི་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ་ནས་འགྲོ་གྲོན་གཏོང་དགོས་ཚོད་དཔག་སྒོར་ས་ཡ་1279་དང་3 འབུམ་5 ཁྲི་འཆར་འབུལ་ཞུས་ཡོད་པ་ནས། གསོལ་ཕོགས་ཐོག་སྒོར་ས་ཡ་258་དང་9 འབུམ་9 ཁྲི། ལས་ཁུངས་ཁག་གི་རྒྱུན་གྲོན་ཐོག་སྒོར་ས་ཡ་197་དང་ཆིག་འབུམ་2 ཁྲི། དམིགས་བསལ་ལས་དོན་དང་དམིགས་བཀར་ལས་འཆར་ཐོག་སྒོར་ས་ཡ་823་དང་2 འབུམ་4 ཁྲི་བཅས་གཏོང་རྒྱུའི་རྒྱབ་གཉེར་ཞུས་ཡོད། ལས་ཁུངས་ཁག་གི་འགྲོ་གྲོན་དང་ལས་འཆར་དགོས་དངུལ་སོ་སོར་སྔ་ལོའི་སྔོན་རྩིས་ཚོད་དཔག་ལས་འདི་ལོ་སྒོར་ས་ཡ་56་དང་3 འབུམ་5 ཁྲི་དང་། སྒོར་ས་ཡ་181་དང་6 འབུམ་4 ཁྲི་མང་བ་བྱེད་ཀྱི་ཡོད་པའི་ཞིབ་གནས་ཡིག་ཆ་ལྔ་པ་ལྟར་ཡིན། རྩིས་ལོ་འདིའི་ཁྱོན་འགྲོ་གྲོན་ཚོད་དཔག་སྔ་ལོ་ལས་སྒོར་ས་ཡ་237་དང་9 འབུམ་9 ཁྲི་མང་བ་བྱེད་ཀྱི་ཡོད་པའི་འཕར་ཚད་བརྒྱ་ཆ་23བྱེད་ཀྱི་ཡོད། བོད་ཀྱི་བསྟན་སྲིད་དང་བཙན་བྱོལ་བོད་མིའི་འཚོ་ཐབས། ཤེས་ཡོན། འཕྲོད་བསྟེན། གཞན་ལས་དོན་གལ་གནད་ཆེ་བ་སོ་སོར་འགྲོ་གྲོན་རྒྱབ་གཉེར་ཇི་ཞུས་གཤམ་གསལ་ལྟར་ཡིན། སྔོན་རྩིས་འགྲོ་གྲོན་གཏོང་འཆར་གཙོ་བོ་ཁག་ནི་ཆོས་རིག་དང་འབྲེལ་བའི་ལས་དོན་ཆེད་དུ་ཁྱོན་སྒོར་ས་ཡ་49་དང་ཁྲི་1། ཆབ་སྲིད་དྲིལ་བསྒྲགས་དང་རྒྱལ་སྤྱིའི་འབྲེལ་ལམ་ཆེད་དུ་ས་ཡ་282་དང་6 འབུམ་6 ཁྲི། མང་ཚོགས་ཀྱི་བདེ་དོན་ཆེད་ས་ཡ་231་དང་འབུམ་9། བཀའ་ཤག་སྐབས་14པས་བོད་ཕྲུག་ཚོའི་ཤེས་ཡོན་གནས་ཚད་གོང་མཐོར་གཏོང་རྒྱུའི་ལས་དོན་གལ་ཆེན་པོར་འཛིན་པའི་ཐོག་ནས། ཤེས་ཡོན་ཐོག་ལ་སྒོར་ས་ཡ་283་དང་4 འབུམ་8 ཁྲི། འཕྲོད་བསྟེན་ལྟ་སྐྱོང་ལས་དོན་ཆེད་དུ་སྒོར་ས་ཡ་118་དང་7 འབུམ་3 ཁྲི། དེ་བཞིན་དུ་བུད་མེད་ནུས་ཤུགས་སྤེལ་རྒྱུའི་ལས་དོན་དང་གཞོན་སྐྱེས་ལས་མེད་ཚོར་ལྟ་སྐྱོང་། ལས་བྱེད་སྦྱོང་བརྡར། ཉམས་ཞིབ། བོད་ནས་སློབ་གཉེར་དང་གཉེན་འཕྲད། གནས་སྐོར་སོགས་ཀྱི་ཆེད་དུ་ཕེབས་མཁན་ཚོར་སྣེ་ལེན་ལ་སོགས་པའི་ཆེད་དུ་ཁྱོན་བསྡོམས་སྒོར་ས་ཡ་131་དང་1 འབུམ་2 ཁྲི་བཅས་རྒྱབ་གཉེར་གནང་འདུག། དེའི་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་གྲོན་སྒོར་ས་ཡ་456་དང་1 འབུམ་1 ཁྲི་ཡོད་པ་རེད། རྒྱུན་གྲོན་ཁོངས་སུ་ལས་བྱེད་གསོལ་ཕོགས་དང་ཡིག་ཆའི་པར་སྐྲུན། འགྲིམ་འགྲུལ་སོགས་ཚུད་ཡོད་པ་རེད། དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2013-14ལོའི་སྔོན་རྩིས་འཆར་འབུལ་གྲོས་ཚོགས་སུ་སྙན་སྒྲོན་ཞུས་གྲུབ་པ་དང་། དཔལ་ལྡན་ཚོགས་གཙོ་མཆོག་གིས་བསྔགས་བརྗོད་དང་འབྲེལ་མར་ཕེབས་ནས་འཚམས་འདྲི་གནང་ཡོད་པ་རེད། ད་ད་རེས་སྔོན་རྩིས་ནང་ལ་ཡ་དེ་སྔ་དང་མ་འདྲ་བའི་ལས་འཆར་གསར་བ་མང་པོ་ཅིག་ཡོད་རེད། དེའི་ནང་ནས་ད་གཙོ་བོ་འདྲ་བོ་ཅིག་ད་ཅིག་དགོངས་པ་བཞེས་ས་འདྲ་བོ་དེ་ཉམ་ཐག་ལ་ལྟ་སྐྱོང་དང་། ལྷག་པར་དུ་ད་ཤེས་ཡོན་གྱི་ཐོག་ལ་ཡ་བཀའ་ཤག་སྐབས་14པའི་གི་ད་ཤེས་ཡོན་འདི་གལ་ཆེན་པོ་ངོས་འཛིན་ཞུ་གི་ཡོད་པ་ནང་བཞིན་གྱི་ཤེས་ཡོན་ཐོག་ལ་ང་ཚོས་ད་ཤུགས་ཆེན་པོ་རུ་ཅིག་གང་ལྟར་ཅིག་དགོངས་པ་བཞེས་ཆགས་བསྡད་ཡོད་རེད། འདི་དང་ཆབས་ཅིག་ཨ་ནི་ད་ང་ཚོ་བོད་ནས་ད་གང་ལྟར་ང་རང་ཚོ་བོད་རིགས་སྤུན་ཟླ་གསར་འབྱོར་རབ་དང་རིམ་པ་ཕེབས་ཀྱི་ཡོད་རེད། གསར་འབྱོར་དེ་ད་གསར་འབྱོར་གསར་དུ་འབྱོར་མཁན་ཚོས་ཀྱི་གང་ལྟར་ད་བདེ་བ་སྡུག་བསྔལ་དང་བདེ་ཐབས་དང་འཚོ་ཐབས་དང་འདི་ཚོའི་ཐོག་ལ་ཡ་ད་ཅིག་དགོངས་པ་བཞེས་དགོས། ལྷག་པར་དུ་ཆབ་སྲིད་བཙོན་ཟུར་ཚོ་ལ་ཡ་དམིགས་བསལ་དགོངས་པ་བཞེས་ཡས་ཀྱི་འདི་འདྲས་ཀྱི་ད་གང་ལྟར་ཐོག་ལ་ཡ་ཤུགས་སྣོན་རུ་སྐྱོན་ཡོད་རེད་ཞུ་ཡིན། དགོས་མཁོའི་ཐོག་ནས་ཅིག་དེ་སྔ་དང་མ་འདྲ་བའི་མཐུན་འགྱུར་འགྱུར་བ་བཏང་ཡོད་པའི་གནས་ཚུལ་ཚོ་བྱས་ཙང་། འདིའི་ནང་ལོགས་ནས་ཅིག་འགྱུར་བ་འགྲོ་གཙོ་བོ་འགྲོ་ཤུགས་ཆེ་འགྲོ་ག་འདྲ་འགྲོ་ཞིག་བཏང་ཡོད་ན་དེ་ཅིག་གསུངས། ད་འདི་ཞེ་པོ་ཅིག་གི་འགྱུར་བ་ཟེར་ད་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ད་སྤྱིར་བཏང་གྲོས་ཚོགས་ནང་ལ་ཡ་ད་སྔོན་རྩིས་ད་རེས་ད་ཤོག་ལྷེ་300ལྷག་ཅིག་གི་སྔོན་རྩིས་ཅིག་ལས་ཁུངས་45ཙམ་གྱི་སྔོན་རྩིས་ཕྱིན་བསྡད་ཡོད་རེད་དེ། ཕུལ་བསྡད་ཡོད་རེད་དེ། ཡིན་ན་ཡང་དེའི་ནང་ནས་ད་གྲོས་ཚོགས་ལ་ཡ་མཁྱེན་རྟོགས་ཡོང་བའི་ཆེད་དུ་ཡ་ཨ་ལོ་ཨོ་འདོམ་གྱི་ད་སྡོམ་བརྒྱབ་བྱས་གནས་ཚུལ་མང་པོ་ཅིག་གྲོས་ཚོགས་མཁྱེན་དགོས་ཀྱི་ཡོད་རེད། དེ་ཚོ་མཁྱེན་པ་བཟོ་ཡ་ལ་ཡ་ད་ཅིག་གི་སྤྱིའི་བོད་མིའི་སྒྲིག་འཛུགས་ཀྱི་ད་རྒྱུན་གྲོན་ལ་ག་ཚོད་འགྲོ་གི་ཡོད་རེད། ཕོགས་ལ་ག་ཚོད་འགྲོ་གི་ཡོད་རེད། ལས་དོན་དང་གང་ལྟར་ད་ཅིག་གི་ཡར་རྒྱས་དང་དེ་དུས་བདེ་དོན་དང་འབྲེལ་བ་ཡོད་པའི་གི་ལས་འཆར་དེ་ཚོའི་ཐོག་ལ་ག་ཚོད་འགྲོ་གི་ཡོད། དེ་འདྲས་ཀྱི་ད་སྡོམ་ཐོ་ཅིག་ང་ཚོས་འདུག་ཕུལ་བསྡད་ཡོད་རེད་ཞུ་ཡིན། དེ་སྔའི་སྔོན་རྩིས་བསྡུར་བ་ཡིན་ན་ད་ལོའི་སྔོན་རྩིས་ནང་ལོགས་ལ་ཡ་བརྒྱ་ཆ་23ལྷག་ཙམ་ཅིག་འཕར་ཆ་ཡོད་པ་ཟེར། ད་འཕར་ཆ་དེའི་གནས་སྟངས་དེ་ཅིག་ཡུལ་ཐང་གི་འཕར་ཆའི་རྐྱེན་པས་ཡིན་ན་ཡང་ཅིག་འགྲོ་སོང་གཏོང་མི་ད་གསར་བ་གསར་གཏོད་འདི་གནང་ཡོད་ན། ད་གཙོ་བོ་དེ་གང་ལྟར་ལས་འཆར་མང་པོ་ཞེ་པོ་ཅིག་ད་རེས་གསར་བ་འདུག་ཅེས་ཅེས་གནང་ཡས་ཀྱི་དགོངས་གཞི་བྱུང་བསྡད་ཡོད་རེད། འདི་མཉམ་དུ་ལ་ཡུལ་ཐང་གི་གནས་སྟངས་ཁོ་རང་བཞིན་གྱི་ཆགས་བསྡད་པ་ཅིག་རེད། ཇི་ལྟར་ད་སྤྱིར་ན་འཛམ་བུ་གླིང་ཡོངས་ལ་ཡ་ཅིག་དཔལ་འབྱོར་ཉམས་རྒུད་ཀྱི་རྐྱེན་པས་ཀྱི་འཛམ་གླིང་ནང་དཀའ་ངལ་ཅིག་འཕྲད་འདུག་ག་ཇི་ལྟར་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་བཟོ་བའི་སྐབས་ལ་ཡ་དེ་འདྲའི་གི་ཤུགས་རྐྱེན་ཐེབས་པ་དེ་འདྲ་བྱུང་ཡོད། ད་ང་ཚོས་ ཤུགས་རྐྱེན་ཐེབས་ཀྱི་རེད་ཅེས་ང་ཚོ་ཐག་བཅད་ནས་ཞུ་ཡ་དེ་ཡོད་མ་རེད། ཡིན་ན་ཡང་ད་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ད་སྔོན་རྩིས་ཤུགས་ཆེ་ཅིག་ཕྱིའི་རོགས་རམ་བརྟེན་དགོས་དུས་ཙམ་པ་རང་བཞིན་གྱིས་ད་ཕྱིའི་རོགས་རམ་གྱི་ཡོང་དང་མ་ཡོང་གནད་དོན་མང་པོ་ཅིག་འཛམ་བུ་གླིང་རྒྱལ་སྤྱིའི་དཔལ་འབྱོར་གནས་བབ་ལ་འབྲེལ་བ་ཆགས་དུས་ཙམ་པ་ལ་ད་ཁྲ་ལ་ཕྲན་བུ་འདི་འདྲའི་དོ་ཕོག་ཏན་ཏན་ཐེབས་སྲིད་པ་ཅིག་རེད། དེ་ལ་གཞིགས་པའི་ང་ཚོའི་ངོས་ནས་བསམ་བློ་བཏང་ཕྱོགས་ཅིག་བཏང་ཡོད་རེད་ཞུ་ཡ་ཡིན། ཁ་སང་ཚེས་18་ཉིན་འཇར་མ་ནིའི་རྒྱལ་ས་འབར་ལིན་ནང་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་ནས་འཇར་མ་ནི་ཕྱི་སྲིད་ལས་ཁུངས་སུ་འཇར་མན་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་མཆོག་དང་མཇལ་འཕྲད་གནང་ནས། བོད་ནང་ཕྱི་ལོ་2009་ཟླ་བ་2་པ་ནས་བཟུང་སྟེ་ད་བར་བོད་ནང་བོད་མི་109་ཡིས་རང་ལུས་མེར་སྲེག་བཏང་ཡོད་སྐོར་དང་། དེའི་ནང་ནས་47་རྔ་པ་ནས་ཡིན་སྐོར་སོགས། ད་ལྟའི་བོད་ནང་གི་གནས་སྟངས་སྤྱི་དང་ལྷག་པར་དུ་མདོ་སྨད་རྔ་པ་ཀིརྟི་དགོན་པའི་སྐོར་ལ་ཞིབ་ཕྲ་ངོ་སྤྲོད་གནང་འདུག་རིན་པོ་ཆེ་མཆོག་གིས་ཡོ་རོབ་ཀྱི་ཡུལ་གྲུ་གང་སར་ཕེབས་ནས་བོད་དོན་ཞུ་སྐུལ་གནང་ཡོད་པ་རེད། ཁོང་གིས་གཙོ་བོ་ཡོ་རོབ་ཀྱི་རྒྱལ་ཁབ་སོ་སོའི་གཞུང་ནས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་གཏོང་དགོས་པའི་སྐུལ་མ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ད་བར་རིན་པོ་ཆེ་མཆོག་སུད་སི་དང་སྦེལ་ཇམ། ནེ་དར་ལེན་ཌི། ཧྥ་རན་སི་བཅས་སུ་ཕེབས་ཟིན་འདུག་ད་རེས་རིན་པོ་ཆེ་མཆོག་འཇར་མ་ནི་ནས་ལན་ཌན་ནང་ཕེབས་ནས་ཐེངས་འདིའི་བོད་དོན་ཞུ་གཏུག་མཇུག་སྒྲིལ་གནང་རྒྱུ་རེད་འདུག་དེ་བཞིན་དུ་ཨོ་སི་ཀྲི་ལི་ཡའི་རྒྱལ་ས་ཁེན་བྷ་རར་བོད་དོན་ཞུ་གཏུག་གི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད་པ་རེད། ཁ་སང་ཚེས་18་ཉི་མ་གཅིག་གི་ལས་འགུལ་དེ་ནི་ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་ཨོ་སི་ཀྲི་ལི་ཡའི་བོད་དོན་རྒྱབ་སྐྱོར་ལྷན་ཚོགས་གཉིས་མཉམ་འབྲེལ་ཐོག་རྒྱལ་ས་ཁེན་བྷེ་རའི་ནང་གནང་འདུག་སྐབས་དེར་གྲོས་ཚོགས་འཐུས་མི་རྣམས་ལ་བོད་དོན་ཞུ་གཏུག་དང་རྒྱ་ནག་གཞུང་ཚབ་ཁང་དང་གྲོས་ཚོགས་མདུན་ཐང་དུ་ཞི་བའི་ངོ་རྒོལ་བཅས་གནང་ཡོད་པ་རེད་འདུག་ལས་འགུལ་ནང་གྲོང་ཁྱེར་སིད་ནི་དང་མེལ་བོན། བྷྲི་སི་བན། ཁེན་བྷེ་ར། ནིའུ་ཁེ་སིལ་བཅས་ས་གནས་ཁག་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྒྱ་རིགས་བཅས་མི་གྲངས་200་ལྷག་གིས་མཉམ་ཞུགས་བྱས་ཡོད་པ་རེད་འདུག་ཡང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡང་ཚེས་18་ནས་ཉི་མ་གཉིས་ཀྱི་རིང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་རྣམས་ལ་བོད་དོན་ཞུ་གཏུག་གི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད་པ་རེད་འདུག་ལས་འགུལ་དེ་ནི་ཨ་རིའི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་བོད་རིགས་སྤྱི་མཐུན་ཚོགས་པ་ཁག་དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཅས་མཉམ་འབྲེལ་སྒོ་ནས་གོ་སྒྲིག་ཞུས་ཡོད་པ་རེད་འདུག་ཡང་བོད་ནང་འདི་ལོའི་གསུམ་བཅུའི་དུས་དྲན་ཉིན་མོར་མདོ་ཁམས་ཉ་མཚོ་ཡུལ་ཚོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྔོ་སྨོན་གསོལ་འདེབས་བྲག་གི་ལྡེབས་སུ་རྡོ་བརྐོས་བརྒྱབ་པར་རྒྱ་ནག་གཞུང་གིས་བཙན་དབང་གིས་བསུབ་བཅུག་པའི་གནས་ཚུལ་བྱུང་འདུག་བྲག་ལྡེབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཀྱི་སྨོན་ཚིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། ཞེས་ཚིག་ཕྲེང་བཞི་རྡོ་བརྐོས་བྱས་འདུག་གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་གློག་བརྡ་གཟིགས་རོགས་གནང་། བོད་རྒྱལ་ལོ་2140་བོད་ཟླ་2་པའི་ཚེས་8་ཕྱི་མ་དང་ཕྱི་ལོ་2013་ཟླ་བ་3་པའི་ཚེས་20་རེས་གཟའ་ལྷག་པ་རེས་འགྲོགས་ཟླ་སྐར་འགོ་འབྱུང་འཕྲོད་ཆུ་ཀླུང་འཕྲོད་སྦྱོར་ཞན་པ་དང་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་ཁྲོད་དུ་གཏོང་རྒྱུ་འཛེམ་པ་གནང་དགོས། གཞན་ཡང་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་ལས་གཞི་གསར་པ་རིགས་འགོ་བཙུགས་མི་རུང་། མ་ཟད་དེའི་ཉིན་ཆུ་ཚགས་ཀྱི་ཉིན་མོ་འཁེལ་གྱི་ཡོད་པས་འགྲུལ་བཞུད་བྱེད་མི་རུང་། གལ་སྲིད་དེ་ཉིན་ངེས་པར་དུ་འགྲུལ་བཞུད་བྱ་དགོས་ཚེ་ཆུ་ཚགས་ཀྱི་གཏོ་བཅོས་ངེས་པར་དུ་གནང་དགོས། བོད་རྒྱལ་ལོ་2140་བོད་ཟླ་2་པའི་ཚེས་9་དང་ཕྱི་ལོ་2013་ཟླ་བ་3་པའི་ཚེས་21་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ལག་འབྱུང་འཕྲོད་ཆུ་ཀླུང་འཕྲོད་སྦྱོར་ཞན་པ་དང་གཤེད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བ་འཛེམ་པ་གནང་དགོས། གཞན་ཡང་ལས་དོན་གལ་ཆེ་རིགས་འགོ་བཙུགས་མི་རུང་བའི་ཐུགས་སྣང་གནང་དགོས། དེ་རིང་གཅིག་ཉིན་མཚན་མཉམ་པའི་ཉིན་མོ་དང་མཚན་མོ་རིང་ཐུང་གཅིག་པ་འགྱུར་གྱི་ཡོད། ཐུགས་རྗེ་ཆེ།